ཡ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ང་ཚོ་དེ་ཀོ་ལི་གྷལ་གཞིས་ཆགས་ཀྱི་སུམ་མདོར་སླེབས་བསྡད་ཡོད། གྲོང་སྡེ་ཨར་གྱི་ཨ་ནི་ཚོང་ཁང་ནང་དུ་སླེབས་བསྡད་ཡོད། ད་ལྟ་ཅ་ལག་ཨ་ནི་གསར་པ་ད་ལོ་གསར་སླེབས་འགྲོ་ཡོད་རེད་བ། ཟླ་བ་གཅིག་ཙམ་མ་ཞིག་མི་འདུག་དེ་རིང་ད་ཅ་ལག་གསར་པ་སླེབས་ཤག་ཨ་ནི་བརྙན་ཐུང་ནང་རྣམ་པ་ལྷན་རྒྱས་ཚོ་ལ་ངས་འདུག་སྟོན་དགོས་ལབ་ནས་ཞུ་ཡ་ཡིན། ལགས་སོ། ཨོ་ལགས་སོ། ད་ཡུ་ཊུབ་པར་འཇིགས་མེད་ལགས་གཅིག་གསུངས་དང་། ད་གྲོང་སྡེ་ཨར་གྱི་ཚོང་ཁང་ནང་ལ། གྲོང་སྡེ་ཨར་གྱི་ཚོང་ཁང་ནང་ལ་དེ་ད་དེང་སང་པང་གདན་དར་དང་དར་བཞིན་པ། ནི་ཀ་ལར་དཔེ་ཡིན་ཆེན་པོ་རེད་དེ། འོན་ཅུ་དེ་ལ་ག་ཚོད་རེད། བུ་མོ་བ་ཅིག་འོན་ཅུ་དེ་ལ། ཡོད་ཆིམ་ཆིམ། དེ། བུ་མོ་འོན་ཅུ་ད་ལྟ་ཁ་སང་ལྔ་ཡིན་པ། བུ་མོ་བ་ཅིག་འོན་ཅུ་དེ། ད་འདི་ལ་རོ་ཚོས་གཞི་ཏན་ཏན་མང་པོ་འདུག་རོ། གོང་དཔེ་ཡོད་ཡ། ཏག་ཏག་རེད། 1100་རེད་ཤག་གོང་། 1100། བུ་མོ་900་ཡིན་ལ། 1100། འོ་ལགས་སོ། 1100་རོ། ད་འདི་ལ་རོ། ད་སོ་སོ་ཚོས་གཞི་ག་རེ་དགོས་ལབ་ནས་འདུག་དེ། སྟོན་དང་། གལ་སྲིད་དགོས་ངེས་ཡོད་ན་ང་ལ་སི་ཀི་རིན་ཤོཊ་རྒྱབ་བཏང་རོགས་བྱེད་དེ། 1100། འོ་ལགས་སོ། 100། ད་ལོ་གསར་སླེབས་རུང་འགྲོ་རེད་ད་དེ། པང་གདན་ཨིན་ཇི་མོ་འདྲི་སླེབས་འདུག་ད། གཅིག་རེད། ཀ་ལར་དཔེ་ཨིན་ཇི་མོ་དེ། ཨང་གཅིག་དེ། དེ། ཨ་མ་དེ་ད་ཀ་ལར་རེ་བའི་རྫིག་པོ་འདུག་ཚོས་གཞི་དཔེ་མང་པོ་སླེབས་ཤག་ད། དེ་བྱས། ད་ངས་ཚང་མ་སྟོན་འོ་ར། ཚང་མ་སྟོན། ད་གཞིས་ཆགས་ལ་བཞུགས་མཁན་ཚོ་ད་ལྟ་ཕ་ཏྲ་ཕ་ཏྲ་ཕེབས་ན་དེ། ཨ་ནི་ཚོན་ཁྲ་བདམས་མེད་འདུག་སོ་སོ་ཆུ་བ་ལ་ཕེབས་པས། ཆུ་བ་ལ་ཕེབས་པས་དེ་ཚོན་ཁྲ་བདམས་མེད་འདུག་ད་ད་ལྟ་སླེབས་ན་སླེབས་ཉག་རེད་ཤག་ཞུ་ནི་རང་མར་འདུག་ཡིན་ལམ་སང་དྲན་གྱི་རེད། ཞུ་ནི་ལམ་སང་དྲན་འདུག་རེད། ད་ལྟ་ཡང་བདམས་ན་བདམས་མེད་འདུག་ད་ཡང་སོ་སོ། ཆུ་བ་ལ་ལྟ་འདུག་ཚོས་ག་རེ་དགོས་ན་བདམས་མེད་འདུག་པང་གདན་གྱི་ཀ་ལར། ཀ་ལར་གཅིག་དེ་རེད་ཤག་གྷི་རེ་དང་ཌཱརཀ་བྷུ་ལུ་དེ། འོ་འདུག་དེ་བྱས། ཨ་མོ་དེ་ད། དེ། ཀ་ལར་དཔེ་ཡིན་གྱི་མ་དེ། ཡག་པོ་མཐོང་དང་། ཨ་མ་དཔེ་ཡག་པོ་མཐོང་། ཡག་པོ་མཐོང་། ཀ་ལར་དེ་ཞིག་རེད་ཤག་ནི་ཀ་ལར་གཅིག་དེ། ཚོས་མང་པོ་སླེབས་འདུག་ད་ད་རྣམ་པ་ལྷན་རྒྱས་ཚོ། ད་སུམ་མདོ་སྐོར་ར་རྒྱག་ན་བསྡད་འདུག་ད་ད། ལོ་གསར་ལ་གྱོན། 1100་རེད་ཤག་ཝིད་ཕྱུ་པ་མེ་ཅིང་ཕྱུ་པ་ད་མེ་ཅིང་དེ་པང་གདན་ག་རེ་དགོས་ན་འདུག་ལབ་ནས་ཞུ་ཡ་ཡིན། མཉམ་དུ་པང་ལུང་སྤྲད་ཀྱི་ཡོད་ལབ་སོང་། ཨོ་པང་ལུང་ཆ་ལ་ཡོད་ལེགས་ས། ཨོ་ཕར། New Year offer། པང་གདན་ཝིད་པང་ལུང་ཨོ་ཕར་རེད་ཤག་ལབ་ནས་ཞུ་ཡ་ཡིན། ལགས་སོ། ད་གལ་སྲིད་དགོས་ངེས་ཡོད་ན་ནི་ཡང་ཕྱི་ལོགས་དེ་མ་ཡང་དགོས་ངེས་རོ་ཡོད་ན་དེ་སི་ཀི་རིན་ཤོཊ་རྒྱག་ན་འགྲིག་གོ་རེད། འཇིགས་མེད་བཏང་རོགས་བྱེད་ད། ངས་བཏང་རོགས་བྱེད་ད། ཤི་པིང་ཅར་སོ་སོ་སྤྲད་རོགས། དེ། ད་འདི་ཡང་འོ་ཇོ་ལྗང་གུ་དང་ཨེ་འདྲ་གང་ཕན་ན་ཨིན་ཇི་ལྗང་གུ་དང་སྔོན་པོ། ད་འདི་ལས་ཀ་ལར་ཨིན་ཇི་ཡང་མགྱོགས་ཀྱང་ཅིག་ཀྱང་། ཀ་ལར་ཡག་གྲས་འདུག་ཀ་ལར་ཚང་མ་གཅིག་ལས་གཅིག་ཡག་དེ། ད་དགོང་ད་ལྟ་གསུམ་བཞི་ཁྲིམས་ས་སུ་དང་། ང་ལས། དེ། ངས་ད་དགོང་སྐད་བཏང་པ་ཡིན་ཇི་ངེད་ལ་ལག་ལ། འོ་འདུག་གསུམ་ལས་ལ་རྒྱག་ན་ཡང་། ར་ཡ། ཨ་མ་འདི་ད་ཀ་ལར་ཡོད་དེ་ཤ། ཝའོ་ཤི་འདི་ཀ་ལར། དེ། ཨོ་དཔེ་འོ། ད་ལོ་གསར་ལ། གྲོང་སྡེ་པར་ཊི་དེ་ག་ནང་བཞིན་ཚེས་པ་3་ལ་ཡག་ག་ལ་ནི་ཕོ་བྲང་ལ། དེ་ད་ཡང་དེ་ཌི་ཛའིན་མ་འདྲ་དེ། ཡང་སྒོར་གཞས་འདྲ་དེ་སྒོར་གཞས། དེ་འདྲ། ལྷག་དཀར་དེ་དགོང་དག་འགྲོ་འདུག་འོ་དེ་ཡོད་ཆིམ་ཆིམ་དེ་སྐེད་པ་རམ། དེ་ལས་1100་རེད། ཨོ་མེ་བར་སི་ལ། སྨྱོན་པ་རེད་ཤག་སའིཌ་ལ་ཡང་འདི་དེ་ཁག་འདུག་འདི་བྱེད་ར། གཅིག་དེ། འདོད་ལ་ཡོད་ད་ལ་བོ་ཨ་སྟོན་གོ། འདི་ཡང་དེ་ཁག་རེད་དེ། ང་ལ་མ་ཁག་རེད། འདི་ཡང་རྒྱ་ཆེ་བ་རེད། འདི་བྱེད། འདུག་ཨ་ནི། ད་དེ་སྐོར་ཡང་ཉིན་གཅིག་སོ། ཡ་ཡ། ལགས་སོ། གཅིག་དེ་འདི་དེ་ཇི་ཙམ་ཁག་བདུན་ལ་དེ། ཡོད་ཆེམ་ཆེམ་པའི་རྒྱུ་དེ་སྐེད་པ་རམ། ཨོ། དེ་འཇམ། དེ་གཅིག་བྱས་ར། གཅིག་ཀ་ལ་ཡང་འདི་ཡོད་ཆིམ་ཆིམ་ཡ་འདྲེ་ཞིག་དེ། ད་ཁྱེའུ་འདུག་ད་1100་རེད་ཤག་1100་ད་ད་ཉོས་ན་ཉོས་གཅིག་འདུག་ང་ཚོ་ལམ་སང་བྲིན་གྱི་རེད། ད་ལྟ་ཚོས་བདམས་མེད་འདུག་སོ་སོ་ཆུ་བ་ལ་སྤེལ་བའི་ཚོས་གཞི་ག་རེ་དགོས་ན་བདམས་མེད་འདུག་ལབ་ནས་ཞུ་ཡིན། ལགས་སོ་ལགས་སོ་ལགས་སོ། ཕྱི་ཀ་ལ་དེ། ཨིན་ཇི་མ་ད། ཨིན་ཇི་མ་ད། འདི་ཡང་ཀ་ལར་ཡོད་ཡོད་ཟེར་གི་འདུག་གྷི་རེ། གྷི་རེ་རེད་ཤག་དེ། དཔེ་ཡག་པོ་འདུག་ཀ་ལར། ཀ་ལར་པུ་ར་གཅིག་ལས་གཅིག་རྫིག་ག་འདུག་དེ་ཀ་ལར་གཅིག་དེ། མེ་འདི་ཀ་ལར། ད་ཀ་ལར་བྷ་རའུན། འོ་འདི་ཀ་ལར་ཡག་པོ་འདུག་ནི་ཀ་ལར་གཅིག་དེ། དེ། གི་དེ་ད་ཡོད་རྫིག་པོ་འདུག་ཀ་ལར། འདི། ཀ་ལར་རྫིག་པོ་འདུག་གཅིག་ཀ་ལར་དེ། འདི། ཡ་ད། ངས་པང་གདན་ཚང་མ་སྟོན་ཚར་ར། ད་སོ་སོ་ག་འདྲ་པང་གདན་འདི་ལ་གོང་ག་ཚོད་རེད། ཕ་གི་འདི་ལ་གོང་ག་ཚོད་རེད། གོང་གཅིག་པ། གོང་གཅིག་པ། 1000། 1100། 1100་གཉིས་ཆ་ཡོད། ཨ་ལེ། ད་དེ། ནམ་རྒྱུན་ནོར་མལ་དེ་སྒོར་700་སེ་ཤན་དེ། འདི་ལ་ག་ཚོད་རེད། 900། འོ་དེ་སྒོར་900་ལ། ད་དེ། ཡོད་ས་ཡང་དེ་འོ་ཇོ་ཌི་ཛའིན་གསར་པ་ལས། དེ་གཅིག་ལྟ་ད། འོ་དེ་ལ་ཀ་ལར་10་ཡོད། དེ་ལ་ཀ་ལར་10་ཡོད་ལ་ས། ཀ་ལར་ད་ལྟ་དེ་མང་པོ་འདུག་དེ། ཀ་ལར་དེ། ལྗང་གུ་འདུག་སྔོན་པོ། བྷ་ལུ་འདུག་དེ། ཡང་ལྗང་གུ་བྱས། གྷི་རེ། ནག་པོ་ར། ནག་པོ་རེད་ཤག་དེ། ཨ་ལ་འདི་ཀོ་ལར་འདི་ཚོ་པུ་ར་གཅིག་པ་གཅིག་རྐྱང་ཡོད་ར་ཁ་ཆེ་ན། ཚང་མ་གཅིག་པ་གཅིག་སེ་དེ། ཌི་ཛའིན་ཨིན་ཇི་རང་རེད་དེ། ཌི་ཛའིན་འདི་རང་བྱས། ཌི་ཛའིན་འདི་རང་བྱས་རང་ཡང་ཚོས་གཞི་ཁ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 ་ཡོད་ད་འདི་ལ། ཚོས་གཞི་ཁ་ཁ། ཚོས་གཞི་ཁ་ཁ་ཁ་ཡོད། ཨོ་སོ་རི། ཨ་དེ། ཀ་ལར་ཨོ་རེན་ཇི། ཨོ་རེན་ཇི་མི་འདུག་ཨ་དེ། ཀ་ལར་སེར་པོ། ཨ་མ། ཨ་དེ་ཀ་ལར་ག་རེ་དགོས་ལ་འདུག་ད། ད་འདི་འདུག་ཨ། ད་འདི་ཀ་ལར་ཤིང་ནགས་ཨ་ལེ། འདི་ཁ་ཁ། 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 ཨེ་ཤི་ཐམ་ནེལ་ཅིག་སོ། པ་ཞིག་དེ། ཡ་ནི། དེ་ཅིག་དེ་ར། པང་གདན་ཁ་ཅིག་པར་ཅིག་དེ་སོང་རྗེས། ཡ། ད་དེ་བོད་སོག་འཇུ་དེ་དེ་འདྲ་རེད། ཌི་ཛའིན་གསར་པ། ཨ་འདི་ལ་ཡང་1800། ཨ་ནི་སའི་ཛི་ཚང་མ་རག་རེད་ལ་ཟེར་ར། ཨ་ནི་ཚོས་གཞི་རེད་ཡ། མ་འདྲ་ཚང་མ་ཡོད་ལ་ཟེར། ཀ་ལར་དམར་པོ་ནག་པོ་དཀར་པོ་ཚང་མ་ཡོད་ལ་ཟེར་ར། འདི་ལ་1800། འདི་དང་། འདི་ལ་སའི་ཛི་དང་ཚང་མ་འདུག་དེ་འདྲ་3XL་རེད་ཤག 1800། 1800། གཅིག་དེ། ཀ་ལར་ནག་པོ་བ། དེ། 1800། ཨོ་ཁེ། ད་འདི་ནང་ལ་ཚོས་གཞི་སྐོར་ཡོད་ལ་ཟེར་ར་ཨ་ཅག་ལ། ཚོས་གཞི་ཚང་མ་ཡོད་ལ་སོང་། ད་དེ། ད་ལྟ་དེ་ཌི་ཛའིན་གསར་པ། འདི་ལ་1700། 1700། 1700། 1700། དེ་1700། ཨེ་འདི་ད་ལྟ་འདི་ཌི་ཛའིན་གསར་པ་རེད། 1700། འདི་ལས་ཚོས་གཞི་སྐོར་ཡོད་ལ་སའི་ཛི། བུ་བུ་མོ། ཨོ་འདི་རེད་ཤག 2 in 1་རེད་ཤག་ར། བུ་དང་བུ་མོ་སུ་གྱོན་ན་འགྲིག་གི་འདུག་དེ། ད་སའི་ཛི་ཚང་མ་རག་ཡོད་འགྲོ། ཨོ་ཡ། ཨོ་ཡ་ད་དེ། ཀ་ལར་པུ་ར་ཡོད་རོ། ཀ་ལར་ཚང་མ་ཡོད། ཀ་ལར་ཆ་ཚང་རག་རོ། ཀ་ལར་ཚང་མ་རག་ཡོད་ལ་ཟེར། ཀ་ལར་བས་དེ་ག་ནང་བཞིན་སའི་ཛི་ཚང་མ་རག་ཡོད་ལ་ཟེར། ཨ་ལེ། 1700། ཨ་ཅག་རྣམས་ག་རེ་ནས་ཚང་མ་དེ་སི་ཁྱེར་ཡོད་པ་ཡ་ཅ་ལག་དང་ག་རེ་ནས་རྒྱུ་ཆ་དེ་དཔེ་ཡག་པོ་རེད། ཨོ་ལགས་སོ། ད་ལོ་གསུམ་པ་རེད། ལོ་གསུམ། ད་དེ་རིང་། སྐབས་ཀྱི་མེད་ཁྱོད་མ་ཐུབ་རེད། ང་རང་ང་ཚོ་བསྟན་སྲིད་ཅུ་སྤྲད་ཤེས། ཨ་ནི་གཞན་པར་མི་ག་ཅི་ར་ཕར་སྤྲད་ཐུགས་རྗེ་ཐུགས་རྗེ་ཆེ་ལ། ག་བ་ཨབ་སི་དེར་བསྡད་དེ་འོ་ན་མ་གཏོགས་ཨ་མ། རེད་དེ་འོ་ཨ་མ་ལྟ་བ་ར་འོ་འདི་ག་ལེ་ཤེས་ར་ན། ངས་ཀ་རེ་དང་མ་ཀུ་ལི་བྱས་ར། ཀུ་ལི་བྱས་ར་ཨེ་འདི་དང་གེ་མི་འདི་དང་ མ་སི་ད། ཨེ་ནས་ར། པར་རྒྱག་ཆ་རྒྱབ་བྱས་ནས་ཁེབས་ཡོང་ཡ་དང་ད་སྤུ་གུ་དེ་ཚོ་ཕར་ཚུར་འགྲོ་ཨ་ནི་མི་ཚེ་ལ་ལྟ་ལེ་ད་མི་ཚེ་ལ་ལྟ་ལེ། མར་རྒན་ཡོད་ར། མར་རྒན་ར་མར་རྒན་གང་དུ་སོང་། ད་ནར་མ་གཞན་པ་གསར་བ་ཡོད། གཞན་པ་གསར་བ། ད་གཞན་པ་གསར་བ་ད་དུག་ལོག་མང་པོ་སླེབས་ཡོད་རེད་ཡ། ད་ལྟ་ལོ་གསར་གྱི། ལོ་གསར་གྱི་དུག་ལོག་མང་པོ་སླེབས་ཡོད་ལ། ཡང་ཁོང་དེ་ཡང་བརྙན་ཐུང་བཟོ་ལས་འོ་ལས་ཞུ་ཡིན། ཅ་ལག་ཡོད་ཡོད་མིག་སི་རེད། གོས་ཐུང་དེ་ཚོ་དྲོ་པོ་དེ་ཚོ་ཡོད། གསར་བ་དེ་ཚོ། དེ་བ་དེ་ཚོ་གོས་ཐུང་ཁུ་ལ་མཐུག་པོ་དེ་ཚོ་གསར་བ། ཨ་ལས། གང་གི་དེ་ཚོ་རེད། འོ་དེ་ཚོ་གོས་ཐུང་མཐུག་པོ་དེ་ཚོ། དགུན་ཁ་གྱོན་ཡག་ཅིག་དགུན་ཁ་གྱོན་རེད་ལ། ག་ཚོད་རེད་གོང་ཚད། དེ་800། 800་ཡིན་ལ། དེ་ལ་ཚོས་གཞི་མང་པོ་འདུག་དེ། ད་ཚོས་གཞི་པུ་ར་སྟོན་འོང་བ་ཞེ་ར་དེ། དེ་གཅིག་འཛུམ་ཞིག་འཐེན་ད་དེ། ལྗང་གུ་འདུག་པར་པལ་འདུག་དེ། སྒོར་མོ་800་ཡིན་ཟེར་དེ། 800 800། ད་ཚོས་གཞི་མང་པོ་འདུག་ད་ལྟ་དཔེ་མང་པོ་འདུག་ཡ་ཡ། ཡོད་མ་ད་རུ་མེད་ཁོ་ལ། ཨ་ནི། ད་རུ་མེད། ཡེ་རྡོ་རྗེ། ཏིང་གི་ཏིང་ཆོག་ད་ཡ། ད་རུ་མེད་ད་རུ་མེད། ཨ་ཅག་གི་གསར་བ་དུ་ཅིག་ཁོབ་ད་ལྟེ་བ་ཅིག་ཡང་ངས་སྟོན་དགོས་ལ། གལ་སྲིད་སྤང་རྒྱན་དང་འོ་ཆུ་དང་དེ་ཚོ་འོ་ཆུ་རུ་དགོས་ངེས་ན། ད་ལྟ་ཕེ་རོ་ནང་ཞུ་ཡ་ཡིན། ག་ཚོད་དགོས་ལ་ན་འདུག་སྟེ། ལོ་གསར་སླེབས་ཡོད་རེད། ཟླ་བ་གཅིག་མ་ཞིག་མེད་རེད། ཨ་ནི། ཕྱུ་པ་ལ་དཔེ་པང་གདན་ད་ལྟ་གསར་བ་དཔེ་མང་པོ་སླེབས་ཤག་ཨ་ནི་སྔོན་ལ་སླེབས་ན་སོ་སོ་ཀ་ལར་ཅོའི་སི་འདུག་ལབ་ནས་ཞུ་ཡ་ཡིན། རེད་ཡོང་། དེ་འདྲ་རེད་ཤག་ད། ད་ཨའི་ཊམ་གསར་བ་བཟོ་དགོས་མ་རེད། ལོ་རྟག་པར་ཨའི་ཊམ་གཅིག་བཟོ་ནས་ཡག་པོ་རེད། དུག་ལོག་དེ་ཚོ་ད་ཁོ་ཌི་ཛའིན་དེ་ཚོ་ཡོད་ལ། ཨ་ནི་སྦྱིན་བདག་ལགས། སྦྱིན་བདག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ད་ལོ་ལོ་གསར་ལ་ཚོང་ཡག་པོ་ཡོང་བའི་དཀོན་མཆོག་གསུམ་རེ་བ་ཡོད་ད། ཨོ་ཐུགས་རྗེ་གནང་། དཀོན་མཆོག་གསུམ། ད་གྲོ་མ་སི་ཛན་ལངས་ཤིག་ལས་ཞུ་བ། པུ་ར་རྫོགས་ཤིག་ལས་ཞུ་དེ་རེད་ད་ད་ལོ། རེད་བེག་ཡ་ད་ངེད་ཀྱི་པང་གདན་དང་བོད་སོག་འོ་ཆུ་དེ་ག་ནང་བཞིན་བུ་མོ་གི་ད་པང་གདན་ཞྭ་ནིང་ཚང་མ་ངས་བཏོན་རོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་གང་མང་མང་ཕེབས་རོགས་གནང་ལ་ཞུ་ཡིན། ད་ལྟ་གཞིས་ཆགས་ནང་ཡོད་མཁན་ཚོ་གང་མང་མང་ཕེབས་རོགས་གནང་། པང་གདན་གོང་ཁེ་བོ་རེད་ཤག་རོ། 1100་རེད་ཤག་ཡ་ཨ་ནི་ད་ད་རིང་གི་བརྙན་ཐུང་དེ་ཨ་ནི་དེ་ག་རང་ཙམ་བཞག་གི་ཡིན། ཞུ་ནི་ཨ་ཅག་རམ་ལ་ཅ་ལག་སླེབས་ཡོད་ལ་ཟེར་ཡང་ངས་བརྙན་ཐུང་བཟོས་ཆོག་ལ་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་།